རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་ཕྱི་ཟླ་3པའི་ཚེས་26་རེས་གཟའ་མིག་དམར་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལའི་ལས་ཁུངས་ནས་སྙན་སྒྲོན་ཞུ་གི་ཡོད། ང་བསྟན་འཛིན་ཡོན་ཏན་ཡིན། དེ་ཡང་དེ་རིང་གི་གསར་འགྱུར་ཐོག་མ་དེར། བོད་ཁྱུང་མཆུ་རྫོང་ནས་ཡིན་པའི་གཞས་པ་བགེགས་འཇོམས་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཏེ་གར་ཡོད་ཆ་མེད་དུ་གྱུར་ཡོད་པ་རེད་འདུག་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ཉེ་སྔོན་ཁྱུང་མཆུ་རྫོང་རྨེ་བ་ཡུལ་ཚོ་ནས་ཡིན་པའི་གཞས་པ་བགེགས་འཇོམས་ལགས་ཀྱིས་ཕྱི་ཟླ་དང་པོའི་ཚེས་15ཉིན་བོད་མདོ་སྨད་རྔ་བ་ཁྱུང་མཆུ་རྫོང་གི་ནང་སྒྱུ་རྩལ་བ་ཁག་ཅིག་དང་ལྷན་འཛོམས་ཀྱིས་ལོ་གསར་དགོང་ཚོགས་ཤིག་གི་སྟེང་ལ་གཞས་པ་ཁོང་གིས་སྐྱོ་གླུ་མཆི་མ་དགུ་འཁྱིལ་ཞེས་པའི་བོད་ཀྱི་ད་ལྟའི་གནས་བབ་མཚོན་བྱེད་ཀྱི་གླུ་གཞས་ཤིག་བླངས་འདུག་པས། ཕྱི་ཟླ་2པའི་ཚེས་12་ལོ་གསར་ཚེས་3པའི་ཉིན་མོར་གཞས་པ་ཁོང་ལ་ཁུལ་དེའི་ཉེན་རྟོག་པས་ཁ་པར་བཏང་ནས་ཉེན་རྟོག་ཁང་དུ་ཡོང་དགོས་པ་བཤད་འདུག་པ་དང་། དུས་དེ་ནས་བཟུང་ཁོང་གར་ཡོད་ཆ་མེད་དུ་གྱུར་ཡོད་པ་དང་། ཁོང་གི་ནང་མི་རྣམས་ཀྱིས་ཉེན་རྟོག་ཁང་ནང་སོང་ནས་ཁོང་གི་སྐོར་གནས་ཚུལ་རྒྱུས་ལོན་བྱེད་སྐབས་ཉེན་རྟོག་པ་ཚོས་ཡ་ལན་བྱས་མེད་པ་མ་ཟད། ཉེན་རྟོག་པས་གཞས་པ་ཁོང་གི་གཞས་ཚིག་གིས་སྤྱི་ཚོགས་ནང་བརྡབ་གསིག་གཏོང་བའི་གནད་དོན་ཡོད་ལུགས་བརྗོད་ཅིང་། ཁོང་ལ་དྲི་རྩད་བྱས་ཡོད་པ་དང་ལྷན། ནང་མི་ཚོར་ཁོང་གི་གནས་ཚུལ་ཕྱིར་བསྒྲགས་མ་བྱས་ན་གནས་སྟངས་དྲག་ཏུ་སོང་སྲིད་པའི་ཉེན་བརྡ་བཏང་ཡོད་པ་གསལ་ཡོད་འདུག་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་ལས་ཉིན་བདུན་པའི་ཐོག་ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ལས་བསྡོམས་སྙན་སྒྲོན་ཞུས་གནང་ཡོད་པ་རེད། ཁྲིམས་སྒྲིག་བསྐྱར་བཅོས་འཆར་ཟིན་ཚོགས་ཆུང་གི་ཚོགས་གཙོ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་སུ་ཚོགས་ཆུང་གི་ལས་དོན་གྱི་ནང་དོན་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། ཁོང་གིས་ཚོགས་ཆུང་གི་ངོས་ནས་གཙོ་བོ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་རྒྱུ་དང་འབྲེལ་བའི་ཁྲིམས་སྒྲིག་ཁག་ལ་འཆར་ཟིན་ཕུལ་ཡོད་པ་འགྲེལ་བརྗོད་གནང་གསལ། ཁ་ཚ་དགོས་གཏུགས་ཀྱི་ད་ལྟའི་གི་སྒྲིག་འཛུགས་འདི་ཧྲ་ཏག་ཏག་ཅིག་ཡོང་ཡས་ཀྱི་ཐོག་ལ་རང་ལ་ཡ་ཚོགས་ཆུང་གི་བསམ་བློ་འདུག་སེ་བྱས་ཀྱི་བྱས་འདུག་སེ་ལས་ཀ་ཡིན། དེ་བཞིན་དེ་སྔ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཀྱི་འོས་ཆོས་དོན་ཚན་63པའི(ག)པའི་ནང་ཁྲིམས་ཞིབ་པ་ཆེ་བའི་འོས་མིར་ཁྲིམས་ཁང་ཞིག་གི་ནང་ལོ་5འི་རིང་མུ་མཐུད་ཁྲིམས་དཔོན་གྱི་ལས་ཁུར་བྱས་མྱོང་བའམ། ཡང་ན་ཉུང་མཐར་ལོ་10འི་རིང་ཁྲིམས་རྩོད་པའི་མཁས་པའི་གྲས་སུ་ཚུད་པ་བཅས་ལ་མ་གཏོགས་འོས་བབ་ཡོད་པ་མ་ཡིན། འོན་ཀྱང་བཅའ་ཁྲིམས་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་30འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བསྐོ་གཞག་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་གནང་མི་དགོས་ཞེས་འཁོད་གནང་ཡོད་པར་བརྟེན། གོང་གི་དུས་ཡུན་འདི་རྫོགས་ཟིན་པས་དེར་བསྐྱར་བཅོས་གནང་དགོས་ཀྱི་ཡོད་ཀྱང་གནང་མ་ཐུབ་པར་སོང་། ད་ལྟ་བར་དུ་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་བསྐོ་གཞག་གནང་ཐུབ་མེད་པ་རེད། དེ་སོང་ཙང་ད་རེས་ཚོགས་ཆུང་གི་བསྐྱར་བཅོས་འཆར་ཟིན་ནང་ཁྲིམས་འཆར་འདི་ཉིད་ལག་ལེན་འགོ་འཛུགས་བྱས་པ་ནས་བཟུང་ལོ་40འི་རིང་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་བསྐོ་གཞག་གནང་དགོས་རིགས་ནང་གསེས་འདིའི་ཆ་རྐྱེན་ཁག་ལ་བསྟུན་མི་དགོས་ཅེས་འཁོད་གནང་འདུག། དབྱིན་ཇིའི་གནད་ཡོད་འགོ་ཁྲིད་ཟུར་པ་ཞིག་ནས་རྒྱ་ནག་དེ་བཞིན་དབྱིན་ཇི་གཞུང་ལ་ཉེན་ཁ་ཅན་ཞིག་ཡིན་པ་གཞུང་འབྲེལ་གསལ་བསྒྲགས་གནང་དགོས་པའི་འབོད་སྐུལ་ཞུས་གནང་ཡོད་པ་རེད། རྒྱ་ནག་ཐོག་ལ་རྩ་འཛུགས་བྱས་པའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་མཐུན་ཚོགས་ནས་ཁ་སང་ཕྱི་ཚེས་25་རེས་གཟའ་ཟླ་བའི་ཉིན་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྒྱ་ནག་ཐོག་ལ་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་བའི་ཐོག་དེ་སྔའི་དབྱིན་ཇི་རྒྱལ་ཁབ་ཀྱི་ཁྲིམས་བཟོ་བ་དང་། དབྱིན་ཇིའི་རྙིང་ཞེན་ཆབ་སྲིད་ཚོགས་པའམ། Conservative Party ཡི་འགོ་ཁྲིད་ཟུར་པ་སྐུ་ཞབས་Duncan Smith མཆོག་ནས། དབྱིན་ཇི་གཞུང་ཕྱོགས་ནས་རྒྱ་ནག་གཞུང་ནི་དབྱིན་ཇི་གཞུང་ལ་ཉེན་ཁ་ཅན་ཞིག་ཡིན་པ་གཞུང་འབྲེལ་ཐོག་ནས་ཡོངས་བསྒྲགས་གནང་དགོས་པའི་འབོད་སྐུལ་ཞུས་ཡོད་འདུག་ལ། གཞན་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་མཉམ་འབྲེལ་མཐུན་ཚོགས་ཀྱི་འཐུས་མི་གཞན་ཁག་ཅིག་ནས་ཀྱང་། རྒྱ་ནག་དམར་ཤོག་ཚོགས་པའི་ཤུགས་རྐྱེན་དེ་བཞིན་འཛམ་གླིང་གང་སར་ཇེ་ཆེར་འགྲོ་བཞིན་པ་དང་། དེ་བཞིན་རྒྱ་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་གསལ་སྟོན་གྱིས། འབྲེལ་ཡོད་གཞུང་ཁག་གིས་རྒྱ་ནག་གཞུང་ལ་སྐྱོན་བརྗོད་བྱེད་དགོས་པའི་ལངས་ཕྱོགས་བརྟན་པོ་འཛིན་དགོས་པ་གསུངས་གནང་འདུག། དེ་ཡང་ཉེ་ལམ་རྒྱ་ནག་གི་དྲ་ཐོག་འཇབ་རྒོལ་བས་དབྱིན་ཇིའི་ཁྲིམས་བཟོ་བ་དང་འོས་བསྡུ་ལས་ཁང་ལ་དྲ་ཐོག་ནས་གཏོར་རྒོལ་བྱས་པའི་སྐྱོན་འཛུགས་དང་སྦྲགས། སྐབས་དེར་སྐུ་ཞབས་Duncan Smith མཆོག་ནས་དབྱིན་ཇི་གཞུང་ལ་དགོས་འདུན་ཁག་བཞི་བཏོན་གནང་ཡོད་པའི་ནང་། བོད་དང་ཤིན་ཅང་ཧོང་ཀོང་སོགས་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གཏོང་བཞིན་པར་ཉེས་ཆད་གཅོད་དགོས་པ་དགོས་འདུན་བཏོན་གནང་ཡོད་པ་རེད། ཁ་སང་ཕྱི་ཚེས་25ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ནང་གྷ་ཛའི་ནང་མེ་མདའ་རྒྱག་མཚམས་བཞག་དགོས་པའི་གྲོས་ཆོད་ཞིག་བཞག་ཡོད་པ་རེད་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ནང་རྒྱལ་ཁབ་15ཡོད་པའི་ཁྲོད་ནས་ཨ་རི་མ་གཏོགས་གཞན་ཚང་མས་འོས་བླུགས་ཏེ་གྲོས་ཆོད་དེར་རྒྱབ་སྐྱོར་བྱས་ཡོད་པ་རེད་ལ། གྲོས་ཆོད་འདིའི་ནང་ད་ལྟའི་ཆར་ཁ་ཆེ་ཡི་ར་མ་ཏན་ཟླ་བའི་སྐབས་གྷ་ཛའི་ནང་མེ་མདའ་རྒྱག་མཚམས་བཞག་དགོས་པ་དང་། དེ་ལ་བརྟེན་ནས་མ་འོངས་པར་ཁུལ་དེར་བདེ་འཇགས་ཡོང་རྒྱུའི་རེ་བ་བྱེད་ཀྱི་ཡོད་པ་རེད། དེ་བཞིན་ཨི་ཟི་རལ་དང་ཧ་མ་སི་གཉིས་ཀྱིས་གཏའ་མར་བཙན་ཉར་བྱས་པའི་མི་རྣམས་འཕྲལ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་གློད་གྲོལ་གཏང་དགོས་པ་དང་། མ་ཟད་གྷ་ཛའི་ནང་སྐྱོབ་གསོ་སྐྱེལ་འདྲེན་དང་སྨན་བཅོས་རོགས་རམ་ལ་འགོག་རྐྱེན་བྱེད་མི་ཆོག་པ་བཅས་གྲོས་ཆོད་ནང་འཁོད་ཡོད་འདུག། གཞན་ཡང་ད་རེས་མཉམ་འབྲེལ་རྒྱལ་ཚོགས་ནང་ཨི་ཟི་རལ་གྱི་མཐུན་ཕྱོགས་རྒྱལ་ཁབ་ཨ་རི་ཡིས་གྲོས་ཆོད་དེར་རྒྱབ་སྐྱོར་དང་དགག་པ་གཉིས་ཀ་མ་བྱས་པའི་དབང་གིས་ཨ་རི་དང་ཨི་ཟི་རལ་ཡུལ་གཉིས་ཀྱི་འབྲེལ་བར་དོ་ཕོག་བྱུང་ཡོད་ལ། ཨི་ཟི་རལ་གྱིས་དེ་སྔོན་གཏན་འཁེལ་བའི་ཨ་རིར་སྐུ་ཚབ་གཏོང་རྒྱུའི་ཚོགས་ཆུང་དེ་ཡང་བཀག་ཡོད་པ་རེད་འདུག། གཞན་ཡང་ཨ་རིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་ལིན་ཌ་ཐོ་མཱས་ལགས་ཀྱིས་ང་ཚོ་ཨ་རི་གཞུང་གི་གྲོས་ཆོད་འདིར་ཁས་ལེན་དང་དགག་པ་གཉིས་ཀ་བྱེད་ཐུབ་པ་མི་འདུག། གང་ཡིན་ཟེར་ན། གྲོས་ཆོད་འདིའི་ནང་ཧ་མ་སིའི་བྱ་སྤྱོད་ལ་ཐེར་འདོན་བྱས་མེད་པས་ཁས་ལེན་ཐུབ་པ་མི་འདུག་ལ། ཡང་གྲོས་ཆོད་ནང་གྷ་ཛར་མེ་མདའ་རྒྱག་མཚམས་བཞག་པ་དང་གཏའ་མར་བཙན་ཉར་བྱས་པའི་མི་རྣམས་གློད་གྲོལ་གཏོང་དགོས་པར་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཁོང་གིས་གསལ་བཤད་བྱས་གནང་འདུག། ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།